ད་ཤ་ཉུང་རུ་བཏང་ཚུལ་དེ་མང་པོ་འདུག་དཔེར་ན་ང་ཚོས་ཉི་མ་གཅིག་ལ་ཡ་ཁ་ལག་ཐུན་གསུམ་ཟ་གི་ཡོད་རེད། བྱས་ཙང་ཁ་ལག་ཐུན་གསུམ་དེའི་ནང་ལ་གཅིག་ཁ་ལག་ཐུན་གཅིག་མ་གཏོགས་ཤ་ཟ་གི་མིན་ཟེར་ཡ་རེད་གཅིག་ང་ཚོས་སྡེ་ཚན་རུ་གཅིག་བྱུང་མཁན་དེ་ཡག་པོ་ཤག་རེད་བ། ད་ཁོ་ཁ་ལག་ཐུན་གཅིག་མ་གཏོགས་ཤ་མ་ཟ་ན་ཡག་པོ་ཤག་རེད་བ། ཡང་ཅིག་བདུན་ཕྲག་གཅིག་ནང་ལ་ཡང་ཤ་ཐེངས་གཅིག་མ་གཏོགས་ཟ་གི་མིན་ཟེར་མཁན་རེད་བ། ཡང་དེ་འདྲ་ཅིག་ཚན་པ་རེ་གཅིག་བྱུང་ན་ཡག་པོ་འདུག་ཡང་ཅིག་ཟླ་བ་གཅིག་ནང་ལ་ཤ་གཅིག་མ་གཏོགས་ཟ་གི་མིན་ཟེར་མཁན་རེ་གཅིག་བྱུང་ན་ཡག་པོ་འདུག་ད་ག་ནང་བཞིན་ང་ཚོ་བོད་པ་ལ་ཡང་ཚེས་བཟང་དུས་བཟང་ཟེར་ཡག་ཞེ་པོ་བརྩི་གི་ཡོད་བ། བྱས་ཙང་ཅིག་ཆོ་འཕྲུལ་སྨོན་ལམ་ཟེར་ཡག་ཆོ་འཕྲུལ་དུས་གང་ཆོ་འཕྲུལ་དུས་ཆེན་ཟེར་ཡག་ཅིག་ག་རེ་ཟེར་ལྷ་བབས་དུས་ཆེན་ཟེར་ཡག་ཡང་ཅིག་ཚེས་པ་15་ཟེར་ཡག་ད་འདི་འདྲ་མང་པོ་ཅིག་ཡོད་བ། དེ་ག་དེ་ལ་ཡང་ཅིག་ཚེས་བཟང་དུས་བཟང་ལ་ཤ་ཟ་གི་མིན་ཟེར་མཁན་ཁས་ལེན་བྱེད་མཁན་ག་ཚད་ཡོད་པ་ཟེར། ཨོ་དེ་ག་དེ་ཚང་མ་ལོ་ཨ་ནི་རིམ་པ་བྱས་བྱས། ད་དཔེར་ན་ཅིག་མི་ཚེ་ཁོ་རང་ཤ་ཟ་གི་མིན་པ་ལོ་ལོ་ནས་ལོ་བསྟུད་ནས་ཤ་ཟ་གི་མིན་ཟེར་མཁན་དེ་ཚོ་ལ་ཡང་ཁོ་ལམ་སང་བཀག་ཐུབ་ཡ་དཀའ་ལས་ཁག་པོ་རེད། ད་ཉུང་འཕྲི་ཉུང་འཕྲི་བྱས་ནས་ཅིག་བཀག་ཐུབ་ན་ཡག་པོ་ཡོད་རེད། ད་གཙོ་བོ་ཅིག་ཁོ་ཁོར་ཡུག་ཁོ་རང་ལ་ཡ་ཅིག་ཤ་ཅིག་ག་རེ་ཞུ་བལྟས་བསྡད་མཁན་རེ་བྱས་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། ཁོར་ཡུག་ཅིག་ཁོ་རང་ཤ་ཁོ་རང་རྩ་ནས་དྲི་ཁ་སར་མེད་མཁན་ཅིག་རྩ་ལས་དུས་ཙང་ཁོ་ཤ་ཟ་དགོས་དྲན་ཡོང་གི་མི་འདུག་བ། ཅིག་དེ་ཡ་ལྟོགས་ལ་ལངས་མཁན་ཅིག་གང་ཡང་མེད་པ་ཡིན་དུས་ཙང་ནས་ཨ་ནི་ཤ་ཟ་ཡ་དེ་ཁོ་དྲན་གི་མི་འདུག་བ། བྱས་ཙང་ཁོར་ཡུག་གཙང་མ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ག་ནང་བཞིན་ཅིག་ཀོ་བ་དང་ཀོ་བའི་ཅིག་འདྲ་མི་འདྲ་གོན་ཡག་སོགས་དེ་ག་དེ་ཉུང་རུ་བཏང་ན་ཡག་པོ་རེད། འོ་ད་དེ་ཚོ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ད་ངས་བཤད་ཟིན་པ་རེད། ད་དུང་གི་ཚོགས་ཐེངས་ཡ་འདི་གྲོལ་ཚར་ནས་ཡར་སླེབས་ཚར་དུས་ཙང་ནས་ངས་ཁྱེད་རང་ཚོ་སྐད་ཆ་དྲིས་བྱས། ཁྱེད་རང་ཚོ་ཅིག་ཐུན་གསུམ་གྱི་ནང་ལོགས་ལ་ཡ། ཉི་མ་རེར་ལྟོ་དུས་གསུམ་ཟ་ཡག་དེའི་ནང་ལོགས་ལ་ཡ། ཨ་ནི་ཐེངས་གཅིག་མ་གཏོགས་ཤ་ཟ་གི་མེད་ཟེར་མཁན་ཁས་ལེན་བྱེད་ག་ཚད་ཡོད་ཅེས་ལབ་ཡོང་དུས་ཙང་ཁྱེད་རང་ཚོ་ག་ཚད་ཡོད་ན་དེ་ལག་པ་བརྐྱང་དགོས་ཡོད་འདྲ། ངས་བསམ་ཡག་པོ་བཏང་། དེ་དགོན་པ། ང་རང་ཚོ་ཅིག་ཀམ་ཚང་གི་དགོན་པ་ཅིག་ཡིན་ནས་བཟུང་སྟེ་གང་ག་ལོ། ཤ་བའི་སྤྱི་པའི་གི་ཐབ་ཚང་ནང་ལོགས་ལ་ཤ་བཏང་ཡག་དེ་རྒྱུན་ནས། ངས་ལབ་ན་འགྲིག་གི་རེད་བ། རྒྱུན་ནས་ཆོག་གི་མེད་ད། ད་བོད་ལ་ཡིན་ན་ཡང་རེད། རྒྱ་གར་ལ་ཡིན་ན་ཡང་རེད། འོ་ད་ཐབ་ཚང་ནང་ལོགས་ལ་ཡང་བའི་ཤ་ཁྱེར་ཏེ་བྱུང་ན། ཅིག་རྒྱལ་དབང་ཀརྨ་པའི་སྐུ་ཡི་ཕྲེང་བ་རིམ་པར་བྱོན་པ་ལ་ཡང་མ་བརྩི་བ་དང་། ཅིག་བདེ་བར་གཤེགས་པའི་བསྟན་པ་ལ་ཡང་མ་བརྩི་བ་ལ་འགྲོ་གི་ཡོད་མ་གཏོགས་དེ་ལ་ཡང་ཅིག་ག་རེ་ཞུ་ཡ་ཅིག་འགྲེལ་བརྗོད་བྱེད་ས་ཁག་བཏགས་ས་གང་ཡང་མེད། དེ་འདྲ་ཡིན་དུས་ཙང་དེ་ཁྱེད་རང་ཚོས་ཅིག་དགོན་པའི་གི་དབུ་ཁྲིད་ཚོ་དང་། སྤྲུལ་པའི་སྐུ་རྣམ་པ་བྱང་ཆུབ་སེམས་དཔའ་རྐང་རྗེན་པ་ཕེབས་བསྡད་མཁན་རྐྱང་རྐྱང་རེད། བྱས་ཙང་ཁྱེད་རང་ཚོས་ཅིག་ག་རེ་ཞུ་ཐུགས་ཁུར་ལེན་ནས་འདིའི་ཐོག་ལ་ཡང་ཅིག་ག་རེ་ཞུ་ཡ་ཐབས་ཤེས་རུ་ག་རེ་ཞུ་འགྲོ། འདི་ལྟ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། བོད་ལ་ལྷག་པར་དུ་བོད་ལ་འདི་ལྟ། ཨ་ནི་ཅིག་དེ་ནས་འདི་ཙང་ནས་བོད་ལ་ཡང་ཅིག་སྔོན་མ་ཡིན་ན་ད་དཀའ་ལས་ཁག་པོ་ཡོད་རེད། དེང་སང་རྒྱ་དྲིན་ཆེན་གྱི་སྐུ་དྲིན་གྱིས་ཨ་ནི་ད་ཚལ་དང་། ཨ་ནི་ད་གྲོ་དང་། ཨ་ནི་འབྲས་དང་དེ་ག་དེ་ཚང་མ་ལོ་ཡག་པོ་འབྱོར་བ་ཡིན་གཅིག་མིན་གཅིག་ཅིག་ཤ་མ་གཏོགས་མ་ཟས་ནས་ཤ་མ་གཏོགས་མེད་དེ་ངས་ཚར་ཚུར་སྐད་ལེན་འགྲོ་བ་བྱས་ཙང་ཨ་ནི་དེ་སྤང་ཐུབ་ན་ཡག་པོ་ཡོད་རེད། དེ་ལྟར་སྤངས་པ་དེ་ཡང་ཅིག་ག་རེ་ཞུ་ཡ་ཅིག་ཤ་ཟེར་ཡ་དེ་བཙོག་པ་རེད་ཟེར་ཡ་སོང་། དེ་ཅིག་ལུས་ལ་གནོད་ཀྱི་རེད་ཟེར་ཡ་འཕྲོད་བསྟེན་ཙམ་ཞིག་ཆེད་དུ་མ་ཡིན་པ། བླ་མའི་གི་ཞབས་བརྟན་གོང་དུ་སྨོས་པ་ནང་བཞིན་གྱི་ཨ་ནི་ཅིག་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནས་སྐུ་ཚེ་ཞབས་པད་བརྟན་ཡ། ད་ནང་བཞིན་ད་ངའི་མིང་བོས་ནས་འགྲིག་མེད་འགྲོ། ཨ་ནི་ད་ཁོ་ཨ་ཕོ་དགའ་དགའ་ཁོ། ཡ། དེ་ཁོའི་ཅིག་ཏོག་ཙམ་ཚེ་རིང་པོ་བྱུང་ན། མ་གཞི་ཁྱེད་རང་ཚོ་བསམ་བློ་བཏང་ན་འགྲིག་རེད། ཚེ་རིང་པོ་ཡོང་དགོས་འདུག་ན་ནི་ཨ་ནི་ཁོ་ཅིག་ལག་པ་བཀྱག་ཡོང་དགོས་མི་འདུག་ན་ཁོ་ཕྱིར་འཐེན་བྱེད་ཡ་རེད། འོ་ད་དེ་རེད། དེ་ནས་ད་ཅིག་རང་གི་དྲིན་ཆེན་རྩ་བའི་བླ་མ་བརྒྱུད་པ་དང་བཅས་པ་དེ་ག་དེ་ཚང་མ་ལོ་ག་རེ་ཞུ་ཡས་ཅིག་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་ནས་ཅིག་ཚེ་ཐར་བཏང་དེ་ལས་ལྷག་ཅིག་གང་ཡང་མི་འདུག་བ། བྱས་ཙང་ཚེ་ཐར་ཡག་ཤོས་དེ་ནི་ཤ་སྤང་ཡག་འདི་རེད། བྱས་ཙང་ནི་དེ་ཆེད་དུ་ཡིན་བསམ་པ། ཅིག་སེམས་ཅན་ཐམས་ཅད་ལ་བརྩེ་བའི་སྒོ་ནས་ཡིན་བསམ་པ། འོ་ད་དེ་འདྲས་ཀྱི་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཅིག་དོན་དུ་ཡིན་བསམ་པ། ད་དེ་འདྲས་ཀྱི་ཐུགས་བསྐྱེད་གནང་ནས་འདུག་དེ་ལ་ཕྱག་རྐྱོང་ཤོག་ཨ། ཚུགས་ཐེངས་རྗེས་མ་དེར་ད་ངས་བསམ་བློ་ཡག་པོ་བཏང་ནས། འོ་ཡ། རྗེས་མ་དེ་དམ་བཅའ་བྱས་ཚར་དུས་ཙ་ནས་ཡང་བས་རྗེས་མ་དེ་ག་ཤོག་མགོ་གཞུག་ལོག་ཡོང་ན། ཨ་ནི། རང་གི་མི་ཚེའི་ནང་དམ་བཅའ་དང་པོ་བྱས་པ་དེ་ཀོ་ཡག་པོ་བྱས་ཤིག་སྲུང་ཐུབ་ན། དེའི་རྗེས་མ་ལ་དམ་བཅའ་གཉིས་པ་དང་གསུམ་པ་བྱས་པ་དེ་དེ་ཡག་པོ་སྲུང་ཐུབ་རེད། དང་པོ་བྱས་པ་ཁོ་རང་ཉ་ལེ་ཉོ་ལེ་ཅིག་མ་གཏོགས་མ་བྱུང་ཞིང་རྗེས་མ་བྱས་པ་དེ་སྒང་ག་ལ་སྦོ་ལུག་ད་ག་ད་སོ་སོ་ལ་ཡང་དམ་བཅའ་མེད་པ་ཚུགས་མེད་པ་བརྟན་པོ་མེད་པ་ཆགས་འགྲོ། བྱས་ཙང་དམ་བཅའ་དང་པོ་བྱས་པ་ཡིན་གྱི་རེད་ཁ་ཤས། བྱས་ཙང་དེ་ཤུགས་རྒྱག་དགོས་ཡ་ད་གལ་ཆེ་པོ་ཆགས་རེད། ད་དེ་རེད།